ཡིན་ཚང་མ་ཕི་ནིཤ་བྱས་ཏེ། ཞིམ་པོ་བྱུང་སོང་ཟང་། ཞིམ་པོ་དེ། ये पकौड़ा है। पकौड़ा है और और ये डोसा है। ཁོ་ཚོས་བཏང་དེ་ཤག་ལོ་གསར་གྲ་སྒྲིག་ང་ཚོ་ཀེམ་གྱི་ལོ་གསར་གྲ་སྒྲིག་བྱུང་རེད། ཡུ་ཊུབ་བཀྲ་ཤིས་བདེ་ལེགས། ཡུ་ཊུབ་ལ་བཀྲ་ཤིས་བདེ་ལེགས་ལ། ཚང་མ་ལོ་སྔར་བདེ་ལེགས། ཨ་ནི་ངའི་ཆེ་ནལ་ནང་སླེབས་པ་དེ་འཚམས་འདྲི་ཡོད། དེ་རིང་གི་བརྙན་ཐུང་འདི་ངས་ག་འདྲ་རུ་བཟོས་འོང་བསམ་སོང་ལབ་ན། གཞིས་ཆགས་ཀྱི་ནོར་མལ་རུ་རང་སྟོན་འོང་བསམ་སོང་ར། རང་ཚོ་གའུ་ཅིག་དང་གཞིས་ཆགས་ཀྱི་ལྟ་ཡ་དེ། ཨ་ནི་ཡ་ད་ད་རིང་གུང་སེང་ཡིན་པ་སོང་ཙང་ཨ་ནི་ང་དང་དགའ་པའི་ང་རང་གཉིས་ཝོག་འགྲོ་འདོད་རེད། ཝོག་འགྲོ་ཨ་མཉམ་དུ་ལ་དོན་དག་གཙོ་བོ་དེ་ག་བྱས་ལབ་ན་ཀེམ་གསུམ་པ་ལ་ཨིད་ལི་ཟ་ཡ་ཡིན། ལམ་བུ་ཨིད་ལི་དེ་ཁ་སང་ཉི་མ་ནས་ཟ་འོ་བསམ་སོང་ར། ཟ་ཡ་ཅིག་རག་མི་འདུག་ལོ་ལས་ཀ་ལ་འགྲོ་ནས། ཡ་གཙོ་བོ་ད་དེ་རིང་ཟ་ཡ་ཡིན། So let's go. ང་ཚོ་ཡམ་དོ་རོགས་པ་སྤོ་སྤོ་ཡོད་རེད། སྤོ་སྤོ་ཉི་མ་རྟག་པར་འགྲོ་གི་རེད་ད། ཉི་མ་རྟག་པར་ཝོག་འགྲོ་གི་རེད། ཡ་ལག་པ་རེད་ད། ཨོ། ད་འགྲོ། གོམ་པ་རྒྱག་ག་རིན་ཆེན་སྤོ་སྤོ་རེད། ཨོ། སྤོ་སྤོ་ཡིན་ཅེ། ཡེ་ཡག་པོ་ཉི་མ་རྟག་པར་འགྲོ་གི་རེད་ད། रे जाना क्या है अब आपका विचार, ये मेरी मंजिलें अब तो पास है, किस बात का करूं मैं इंतजार। सात फेरे संग लूं तेरे, बस रहना। ཙ་ལི་ཡིན་ཀེམ་བཞི་པ་གི་ཟམ་པ་བར་དུ། ཨ་ནི་ཀེམ་བཞི་པ་ག་ཅིག་སྒང་དེ་ལ་ཅིག་གཟིགས་རོགས་གྱིས། ཧེལ་མེཊ་འདི་ཧེལ་མེཊ། ཧེལ་མེཊ་འདི་ལས་བཞག་སྟངས་འདི། འདི་ག་ས་ད་ཁོ་ཨིད་ལི་དེ་ལམ་བུ་ལི་དེ་ལིམ་དེ་ལྟ་བ་ར། ཨ་ནི་ཡ་དགོན་པ་རྒྱལ་ཡི་འགྲོ་ཤོག་ང་ཚོ། ནམ་རྒྱུན་ནས་ཡོ། ང་འདི་དུས་ཚོད་སྐབས་དེ་ལ་མི་འདས་ལས་ཀ་ལ་འགྲོ་གོ་ཆུ་ཚོད་9་པ་ལ་ཡོ། ཨ་ནི་འགྲོ་དུས་ཙམ་པ་ཏག་ཏག་ཨིད་ལི་བ་བུ་དེ་མཐོང་ཡ་བྱོ། སོ་ཡ་འོན་ཙ་དུས་ཚོད་དེ་ག་རང་ལ་འགྲོ་ཡ་ཡིན། ད་འོན་ཙ་འགྲོ་གི་ཡོད་ཀེམ་གསུམ་པ་དེ་ལ། ཡ། ཉི་མ་ད་ལྟ་ཏག་ཏག་བྱོས་ཏེ་ཏིས་ཤེས་ཉི་མ་ཚར་འགྲོ་ད་ཡ་ཡོ། ཚེ་པ་ཚར་འགྲོ། Masala, good morning. Walk to joy, idli sagala. Nya rele. De, sawa se der da ga de ne. Complex. ད་འདི་ Brothers Cafe གི་ཡིན་ཟེར། ཨ་འདི་ལ་ཅིག་ཟ་བ་བཟོས་བསྡད་ཤག་ཨ་འདི་ཟ་ཁང་འདི་ཡང་ཟ་བ་རེད་ཤག་སུ་པ་ཡ་གང་ཅོག་དེ་ལས་དེ་རིང་གཟའ་ལྷག་པ་ར། ཨ་ནི་ཟ་ཁང་མང་ཆེ་པོ་ར་སྒོ་རྒྱག་ཡ་རེད་ཤ་མེད་རེད། དེ་སོང་ཙང་ཨ་ནི་ཟ་ཁང་མང་ཆེ་པོ་ར་ཀེམ་གསུམ་པ་སྟོང་ཙོ་ལེ། སྟོང་སིང་སིང་ཡོད་དེ་རིང་། ད་གང་ཁོ་ལི་ཡོད་ལི་མེད་ཧང་ཨིད་ལི། མེད་ན་ཨ་ནི་རྒྱ་གར་དེ་ལ་ཟ་ཡ་རེད། ལ་ངའི་བི་ཌིའོ་ལྟ་དེ་ཤག་ལེ་སོ་ལེ་སོ་ཨིད་ལི་དེ་ལ་འདུག་དེ། ལམ་བུ་ is here. ཁོ་དེ་ལས་དེ་ཤི། སྟོང་པ་རེད་ཤག་ए, डिंगा वाले तेरे को ढूंढ रहा था। ढूंढ रहा था? हाँ, 4 नंबर गली में। नहीं, वो 4 नंबर का लड़की बोल को गया। कहाँ गया? कौन गया? जो जो गया ना? हाँ। जो रिक्शा में बोला। क्या क्या है? दिखाना। ཁོ་ས་ལེབ་ད་ད། ཁོ་སྟ་ད། ཁོ་ཨབ་གྲེཌ་ག་འདྲ་ཤ་ཤི། སའི་ཀལ་ནི་སྦག་སྦག་ཆགས་འདུག ये पकौड़ा है। पकौड़ा है और? और ये डोसा है। हाँ, और इडली कहाँ है? और इडली है। आज का ब्रेकफास्ट तुम्हारा इडली है? हाँ। हाँ? सुबह सुबह तो तीन आइटम रहता है। कुछ बोलना चाहते हैं हमारा सब्सक्राइबर को? कुछ नहीं बोलता, खड़ी कर को, फटाफट लेंगे। खड़ी कर को? हम फटाफट क्यों लेंगे? आराम से लेंगे ना। कहाँ जाना है? फोन आ रहा है, दो फोन आ रहा है। फुल बिजी है, देखो। बनाता ना, पहले छोटा है ना, उस टाइम उल्लू बहुत बनाया। उल्लू बहुत बनाया ना हम लोगों को। सुबह छोड़ के हम लोगों को इडली और पूरा दिया, कितना हुआ? एक एक रुपये में एक एक इडली का है ना तुम लोग। ཨིད་ལི་དེ་ནི་པེག་བྱས་ས་ཡ་ད་དེ་ལ་ཟ་འོ་སོང་ས། ཨ་ནི་ཚ་འུར་དོ། ཆ་ཅིག་བཏུང་། ཀེམ་གསུམ་པ་ལ་ཅིལ་བྱས་ནས་ཟ་ཡ་རེད་བྷི་རེག་ཕ་སི། གེ་ལ། Cheers. गरम गरम with idli bonda. ཡ་ད་དགའ་པའི་སྒང་ལ་སྦག་སྦག་ལེན་ག་འགྲོ་སོང་། ཨ་ནི་ཏིས་ཞིམ་ལེ་ལ་ཡོད་རེད། ཆ་བཏུང་ས་ཡིན་ད་འགྲོ་ཡིན། དགའ་པའི་ལེ་ཟེར། ཡང་དོས། གང་དགོན་པ་རྒྱལ་ལེ་བ་དེ། དུམ་མ་ཆག་ལེ། One, one, two. Lift, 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 lift. Lift བྱེད་རོགས་བྱེད། ད་ང་ཚོ་ཀེམ་བཞི་པ་སླེབས་སོང་། སྟོང་པ་སྟོང་པ། ཨོ་ཁོ་ཚོས་བཏང་དེ་ཤག་ ལོ་གསར་གྲ་སྒྲིག་ང་ཚོ་ཀེམ་གྱི་ལོ་གསར་གྲ་སྒྲིག་བྱུང་རེད། རྩི་བཏང་ཤིང་། ཝའོ། ཀ་ལ་ཡིན་གྱི་མ་དང་སེའུ། བཟང་བཟང་། རྒྱ་གར་སླེབས་མི་གི་རེད། གཞིས་གྲོང་བཞི་པ་ལ་ཚང་མ་ལ་ཝེལ་ཀམ་ཡོད། ཚང་མ་ཡོང་རོགས་གནང་། ཕེབས་རོགས་གནང་། Lovely, lovely. ཨ་ནི་ང་ཚོ་ཨ་ཆེ་རི་ནང་རེད། མེ་འོ་ན་མེ་འོ་ན། ཟས་ཟ་ཤག་མེ་འོ་ན་is ready. Few moments later. ལོ་ཕིང་ཊའིམ། ཨ་ཅག་དང་ང་ཚོ་ལོ་ཕིང་ཟ་ལེ། ཀེམ་ལྔ་པ་རེད། ཀེམ་ལྔ་པ། མོན་གྷོ་ཀེམ་ལྔ་པ། ཨ་ཅག་ལོ་ཕིང་ལ་ལེན་པ། འདི་རེད་ཨ་ཅག་ལོ་ཕིང་། ཡིན་ལུགས་ཤིག་འདུག་ཟེར། ཅེ་ལེན་ཇི་འདི་ཅེ་ལེན་ཇི། ད་ང་རང་གི་མེ་ཆི་ལྟ་ག་འགྲོ་ཡ་ཡིན། མེ་ཆི་སི་ཊར་ཊི་ཆུ་ཚོད་6་དང་ཕྱེད་ཀ་7་པ་སི་ཊར་ཊི་བྱེད་དགོས་ར། ཨ་ནི་མེ་ཆི་ལྟ་ག་འགྲོ་ཡ་ཡིན། ལོ་ཕིང་ལྟ་ག་འགྲོ་ཡ་ཡིན། ལོ་ཕིང་དང་ཀོ་ཕི། ད་ད་ནི་འགྲོ་ཡ་མེ་ཆི་ལྟ་ག so stay tuned. Traffic, traffic. ང་ཚོ་འཇམ་ནོར་རུ་ཞིག་ཏུ་འདུག་ས་ཕ་ལི་དེ་མ་བྱུང་གི་འདུག་ཡིན་ཆ་ཁོ་ཚོ་རྔམ་སྐྲག་སྐྱེ་འཇོག་བུ་ཆ་བཏང་རོགས། ང་ཚོ་མེ་ཆི་མ་རྩེ་སྔོན་ལ་དམ་ཉིད་སྐད་ཤུགས་རྒྱག་བ་ར། སྐད་ཆེན་པོ་ཆེན་པོ་རྒྱག་བ་ར། སྐད་མ་རྒྱག་སྔོན་ལ་དེ། པེཊ་པུ་ཇ་ཀ་རེ་ག་ཨེ་ནར་ཇི་ཌྲིང་དང་པེཊ་པུ་ཇ་ཅིག་བྱེད། ཨ་ནི་ང་ཚོ་དེ་རིང་ཀེམ་བཞི་པ་དང་ཀེམ་དགུ་པ་རེད་ཤག་ཀེམ་དགུ་པ་ཊིམ་ཨེ་ཡིན་ན་བི་ཡིན་ཅིག་ཡིན་ས་ཆེ་ཅིག་ཡིན་ས་རེད། བརྒྱད་པ་བརྒྱད་པ། ཀེམ་བཞི་པ་དང་བརྒྱད་པ་རེད། ཀེམ་བཞི་པ་དང་ངའི་ཨ་ཞང་གི་བུ་ཆུང་ཤོས། ནོར་བཟང་། ནོར་བཟང་གཏོང་དེ། ནོར་བཟང་རྩེ་རེད། ནོར་བཟང་ལ་ལོ་ཕིང་སེང་། སི་ལོ་ཕིང་སེང་། Wow, wow. Yummy in my tummy. ནོར་བཟང་ཡིན་ཚང་མ་ཕི་ནིཤ་བྱས་ཏེ། ཞིམ་པོ་བྱུང་སོང་ནོར་བཟང་། ཞིམ་པོ་དེ། ག་འདྲ་འདུག Out of 10. 10 out of 10. तेरी हंसी पर मैं मर ही ना जाऊं, तेरी ही बातों में खोना मैं चाहूं, तेरी ही आंखों में डूबना चाहूं, तेरी Monalisa Views Vlog, आपको से तेरे वाल, तीन दिन से तेरे वाल कंपनी पिनी पैसा। तासंग उ पैसा। तासंग ये पैसा। तासंग। Instagram དང་ཡུ་ཊུབ་ལ་མཆོད་པ་ཕུལ། Cold coffee. ང་ཚོ་ལས་རེད། ཨོ་ཡུ་ཊུབ་དང་དེ་སྐད་དོ། ང་ཚོ་དེ་ཀེ་ཧྥེ་ལ་ཉི་མ་དངོས་ཅིག་ལས། ཡུ་ཊུབ་བཀྲ་ཤིས་བདེ་ལེགས། ཡུ་ཊུབ་ལ་བཀྲ་ཤིས་བདེ་ལེགས་ལ། A few inches later. ཚང་མ་ལོ། ད་ད་ལྟ་སྒོར་གཞས་ཚར་སོང་། ད་ལོག་རྩིས་རྒྱག་དུས་ཆུ་ཚོད་9་དང་ཕྱེད་ཀ་འགྲོ་རེད་ཤག་ཨ་ནི་ཡིན་གཅིག་རེད། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཟང་། ཚང་མ་ལོ། དེ་རིང་གི་བརྙན་ཐུང་དེ་འདི་ཙམ་ཡིན། ང་བརྙན་ཐུང་དེ་ག་རང་ཙམ་བཞག་ཡིན། So thank you for watching. Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।